དཔལ་ལྡན་ཚོགས་གཙོ་མཆོག་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུ་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་འགྲོ་སྟངས་ཐོག་ནས་ངེད་ཀྱི་ཚོགས་གཙོར་སྟངས་འཛིན་གནང་རོགས་གནང་ཟེར་ཞུས་རེད། འདི་ལས་ད་འདོད་སྟངས་འཛིན་བྱེད་ཀྱི་འདུག་གསུངས་པ་ཡིན་ན། བཤད་སྟངས་འགྲིག་ཡོད་མ་རེད་ད། ངས་འདི་ཞུ་གི་ཡོད། ད་ག་ནང་བཞིན། སྤྱི་འཐུས་ཀྱིས་དྲི་བ་གང་དྲིས་པ་དེ་འཛིན་སྐྱོང་བཀའ་ཤག་གིས་འགན་འཁུར་བ་དང་ལན་རྒྱག་དགོས་ཡོད་ལབ་ལབ་ཡོད་རེད་མ་གཏོགས། དྲི་བ་མ་དྲིས་པ་ལ་ལན་རྒྱག་ལབ་ཡོད་མ་རེད། བསམ་ཚུལ་བཏོན་པ་ལ་ལན་རྒྱག་ཞུ་ལབ་ཡོད་མ་རེད། འདི་མཁྱེན་པ་བྱེད་དགོས་རེད་ད། ལགས། གི་གསུང་ཡ་འདི་ཚར་སོང་། དཔལ་ལྡན་སྲིད་སྐྱོང་མཆོག་བཀུར་འོས་ཚོགས་གཙོ་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་གྲོས་ཚོགས་ནང་ལོགས་ལ་གསུང་བབ་དང་། དེ་ཚོའི་ཐོག་ལ་བཀའ་ཤག་ངོས་ནས་ག་ཚོད་ཐུབ་ཐུབ་ཀྱི་གཟབ་གཟབ་བྱེད་ཀྱི་ཡོད། གསུང་སྟངས་ག་འདྲས་ཅིག་གསུངས་པ་ཡིན་ནའི། རེད་བ། བཀའ་ཤག་གིས་བཟོད་པོ་བྱས་བྱས་ལན་རྒྱག་ཡ་ཚོ་ཡིན་ནའི། ཚད་དང་ལྡན་པ་ཕྱིན་རྒྱབ་ཡག་གི་འབད་བརྩོན་ཞུ་གི་ཡོད། གནད་དོན་མང་ཆེ་བ་ཅིག་གྲོས་ཚོགས་དེ་ག་རང་ནང་གླེང་བཞག་པའི་སྐད་ཆ་སྒང་ལ་བཤད་ཀྱི་ཡོད་རེད་མ་གཏོགས་ཅིག་གིས་དེ་མ་ཡིན་པའི་སྐད་ཆ་བཤད་ཀྱི་མེད། འཛིན་སྐྱོང་གི་ལས་དོན་དང་འབྲེལ་བ་ཡོད་པའི་ཐོག་ནས་ཡིན་པ་ཡིན་ན་འབྲེལ་བ་ཆགས་པའི་ཐོག་ནས་ཞུ་གི་ཡོད་མ་གཏོགས་ཅིག་གིས་དོན་མེད་ཀྱི་སྐད་ཆ་གྲོས་ཚོགས་དེ་ནང་ལོགས་ལ་བཤད་དགོས་ཡག་གི་གཙོ་འདོན་བྱེད་ཀྱི་མེད། སྒེར་གྱི་སྐད་ཆ་ནི་ཚིག་གཅིག་དེ་ཡང་བཤད་མ་མྱོང་། སྤྱི་པའི་གི་དོན་དག་རང་སྒང་ལ་བཤད་ཀྱི་ཡོད། ཁྲིམས་དང་སྒྲིག་གཞིའི་དགོངས་དོན་ཚུན་བཤད་ཀྱི་ཡོད་མ་གཏོགས་ཅིག་གིས། ཨ་ནི་བཀའ་མོལ་གནང་སྟངས་ཐོག་ནས་བཀའ་ཤག་ལ་མཛུབ་གུ་བཙུགས་བྱས་དེ་སོ་སོ་སོའི་གི་གཞུང་ལ་ཡ་ག་ཚོད་ཞིག་བརྩི་གི་ཡོད་མེད། སོ་སོ་སོའི་སྒྲིག་འཛུགས་ལ་ག་ཚོད་བརྩི་གི་ཡོད་མེད་རྟགས་དེ་སོ་སོ་སོའི་བཀའ་མོལ་གནང་སྟངས་ནས་མཐོང་གི་འདུག་བ། དེ་གཞན་པ་ལ་ངོ་སྤྲོད་བྱེད་དགོས་ཡ་གལ་ཡོད་མ་རེད། དེ་ཡིན་དུས་ཙམ་པ་གཞན་པ་ལ་མཛུབ་གུ་བཙུགས་ཐུབ་ཀྱི་ཡོད་པ་ནང་བཞིན་བྱས་ནས་སོ་སོ་སོ་ལ་མཛུབ་གུ་བཙུགས་བྱས་གྲོས་ཚོགས་འདིའི་ནང་ལོགས་ལ་ཡ་སོ་སོ་སོའི་གི་ཆ་ཤས་བླང་ཡ་དེ་གི་ག་ཚོད་ཅིག་ཐུགས་ཕན་གསོས་ཀྱི་འདུག་སྤྱི་པའི་རྩ་དོན་ལ་ག་ཚོད་ཕན་གྱི་འདུག་དེ་དགོངས་པ་བཞེས་དགོས་ཡ་དེ་གལ་ཆེན་པོ་རེད་ཟེར་ཞུ་ཡ་ཡིན།